ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོ་ཕྱི་ཟླ་11་ཟླ་ཚེས་12་ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བྱས་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཡུཀ་རེན་ཤར་གྱི་ཁ་ལོ་ད་ཅིག་ད་དམག་སའི་གནས་སྟངས་དང་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་ལྷོ་ཡི་དེར་ད་ཅིག་ད་དམག་སའི་གནས་སྟངས་སུ་ད་ག་ལ་གང་འཚམ་ཛ་དྲག་པོ་ཞིག་གང་ལ་ཡོད་བ། ཡང་མིན་ན་ཨ་ནི་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་པའི་དེ་འདྲའི་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དེ་ཡང་རྡོག་རྡོག་གང་ལྟར་ཛ་དྲག་པོ་དང་ཨ་ནི་ཞེད་སྣང་ཚ་བོ་ལ་ཡི་ཤུགས་ལ་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་ཁ་ལོ་ད་ཅིག་ཤར་ལྷོ་དེ་ཚོ་ནང་ཁ་ལོ་ད་ཅིག་ཡུཀ་རེན་དམག་མི་ལ་གང་ལྟར་བས་ད་ཅིག་ཕམ་ཁ་ཞིག་རག་གི་ཡོད་བ། ཡང་མ་གང་ལྟར་བས་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་བོ་ཞིག་འཕྲད་ཀྱི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་སང་ད་བསྟན་ཅིག་དང་ད་ལྷོ་དང་ཤར་ཕྱོགས་ད་ཁ་ཟེར་དེ་ད་ཡུཀ་རེན་ཤར་དེ་ཡུཀ་རེན་ས་ཁུལ་ཌོ་ནེ་སི་དང་ཨ་ནི་ཌོ་ནེ་སི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཤོས་ད་པོ་རོ་སི་ཀོ་དེ་ཚོ་ནང་ད་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཁ་ལོ་ད་ཅིག་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་གི་ཡོད། དེ་རིང་གང་ལྟར་བས་གནས་ཚུལ་མང་པོ་ཐོན་སོང་ང་། དཔེར་ན་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་དེའི་སྐབས་སུ། ད་ར་ཤི་ཡ་ལ་ཆ་ན་བས་གང་ལྟར་ཕ་གི་ནང་ལ་ར་ཤི་ཡའི་དམག་མི་ལ་ད་ཅིག་རྒྱལ་ཁ་ག་ལ་གང་འཚམ་ཐོབ་ཀྱི་ཡོད་བ། ཡང་མིན་ན་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ས་ཁུལ་པོ་རོ་སི་ཀོ་ཁ་ལོ་ད་ཅིག་སྲུང་སྐྱོབ་བྱེད་མཁན་གྱི་ཨ་ནི་ཡུཀ་རེན་དམག་མི་ཚོ་ད་ཅིག་མཐའ་སྐོར་གྱི་ཡོད། དེ་རིང་གང་ལྟར་བས་ད་གསལ་བསྒྲགས་ལྟར་བྱས་འདུག་བ། དེ་ནས་གང་ལྟར་ཁ་སང་དང་དེ་འདྲའི་གང་ལྟར་གསལ་བསྒྲགས་བྱས་པ་ནང་ལྟར་ཡི་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཅིག་མེད་པ་ཡིན་ན་ད་གང་ལྟར་ད་ཁ་སང་ད་ཅིག་ཚེས་ཁ་ཟེར་དེ་11་ཡང་དེ་རིང་ད་ཚེས་12་ཡང་ད་གང་ལྟར་ཁ་མདང་དགོང་དེ་རིང་ནང་ལ་ད་ད་ཡུཀ་རེན་ཤར་ཡུཀ་རེན་ས་ཁུལ་པོ་རོ་སི་ཀོ་ལ་ད་ཅིག་གནས་སྟངས་དེ་ད་ངའི་གནས་ཚུལ་ག་ལ་གང་འཚམ་ཛ་དྲག་པོ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ད་དེ་གི་གནས་ཚུལ་དང་ད་དེ་ག་ལེ་རེད་ཟེར་ན། ད་དེ་ད་ཁ་སང་ཚེས་11་ཉིན་ཚོ་ལ་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཅིག་ད་ཡུཀ་རེན་ས་ཁུལ་གལ་ཆེ་པོ་རོ་སི་ནང་ལ་ད་ཅིག་འཛུལ་ཚར་འདུག་བ། ད་དེ་ཡང་ད་ཁ་ཟེར་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་འདྲའི་གསལ་བསྒྲགས་བྱས་ནས་གསལ་བསྒྲགས་བྱས་ཙམ་མ་ཡིན་པ་གང་ལྟར་བས་ད་བརྙན་ཐུང་ཡང་བསྟན་གྱི་འདུག་བ། ད་ཕལ་ཆེར་བརྙན་ཐུང་ད་ག་ལ་གང་འཚམ་མཐོང་ཡོད་ས། དེ་བརྙན་ཐུང་ན་ག་རེ་ཟེར་ན་ད་དེ་ད་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཅིག་ག་ལ་ད་ཅིག་སྤྱིར་བཏང་དེ་རིང་ང་ཚོ་མོ་ཊ་ཡང་མ་གང་ད་སྤྱིར་བཏང་དེ་རེད་ད་སྦག་སྦག་སོང་ན་གཞན་ཅིག་དེ་རེད་ད་ཅིག་གང་ལྟར་ལམ་རྒྱ་ལམ་ཅིག་ན་ཞེ་པོ་འཛུལ་འགྲོ་དེ་རེད་བརྙན་ཐུང་དེ་ར་ཐོན་གྱི་འདུག་བ། འོ་ད་དེ་གི་བརྙན་ཐུང་དེ་རྡོག་རྡོག་ཁོང་ཚོས་འགྲེལ་བཤད་ག་རྒྱག་ཟེར་ན་ད་དེ་གང་ལྟར་གང་ལྟར་ད་མདང་དགོང་དུ་ར་ཤི་ཡའི་དམག་མི་ཚོ་ཨ་ནི་ཡུཀ་རེན་ས་ཁུལ་པོ་རོ་སི་ཀོ་ནང་ལ་ག་ལ་གང་འཚམ་ད་ཅིག་འཛུལ་ཚར་ཡོད། དེ་རེད་གང་ལྟར་ཁོང་ཚོས་བས་ད་ཅིག་དཔང་རྟགས་སུ་ར་བསྟན་གྱི་འདུག་བ། ཨ་ནི་དཔང་རྟགས་བལྟས་ཙམ་མ་ཡིན་པ་ད་དེའི་གང་ལྟར་བརྙན་ཐུང་དེ་ཚོ་ཡང་ད་ག་རྫུན་མ་བྱེད་རྒྱུ་མ་ཡིན་པ་ད་དེ་ག་ལ་གང་འཚམ་གང་ལྟར་ངའི་གནས་ཚུལ་གྱི་ད་ཅིག་བརྙན་ཐུང་ཅིག་རེད་ཤག་ལ། འོ་ད་གང་ལྟར་དཔེར་ན་ར་ཤི་ཡའི་དམག་མི་ག་ལ་ད་ཅིག་འཛུལ་ས་གི་ད་རྒྱ་ལམ་ཡིན་ན་རེད་གང་ལྟར་ལམ་ཁ་སུ་ལྟ་ཡི་སྐབས་སུ་ད་དེ་ག་ལ་གང་འཚམ་པོ་རོ་སི་ཀོ་འགྲམ་སུ་ལ་ཡོད་རྒྱུ་ད་ཅིག་རྒྱ་ལམ་ཡིན་ན་རེད་ཡང་གང་ལྟར་པོ་རོ་སི་ཀོ་ལ་གང་ལྟར་འཛུལ་བའི་དེ་འདྲའི་རྒྱ་ལམ་དེ་རེད་ཤག་ལ། ཨ་ནི་དེ་ཙམ་མ་ཡིན་པ་ད་དེའི་སྐབས་ཅིག་གང་ལྟར་གནམ་གཤིས་ཅིག་རེད་བ། ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟ་དེ་ཚོའི་སྐབས་ལ་ད་ཅིག་པོ་རོ་སི་ཀོའི་གནམ་གཤིས་གནས་སྟངས་ད་ག་རང་རེད་ཤག་ལ། འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་མདང་དགོང་དུ་གང་ལྟར་ད་ཅིག་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ག་ལ་གང་འཚམ་ཐོབ་ཡོད་དེ་རེད་གནས་སྟངས་རང་རེད་འདུག་བ། ད་དེ་ཡང་དཔེར་ན་ཁ་སང་ཚེས་11་ཉིན་ཚོ་ལ་ར་ཤི་ཡའི་དམག་མི་ད་ཅིག་ཡུཀ་རེན་ས་ཁུལ་པོ་རོ་སི་ནང་ལ་ག་ལ་གང་འཚམ་འཛུལ་ཐུབ་པས་ན་ད་རྡོག་རྡོག་དེའི་སྐབས་སུ་ར་ཤི་ཡའི་དམག་མི་ལ་ཁེ་བཟང་ག་རེ་ལ་ཤག་ན་ད་དེ་གང་ལྟར་གནམ་གཤིས་གང་ལྟར་ཁོང་ཚོ་ལ་བས་ད་ཅིག་གོ་སྐབས་ཤིག་སྤྲད་འོ་ཡ་མ་གང་ལྟར་བས་ཁེ་བཟང་རག་ཤག་ལ། ད་གནམ་གཤིས་ཀྱི་གོ་སྐབས་དང་ཁེ་བཟང་དེ་ག་རེ་ཟེར་ན་ཨ་ནི་དེའི་སྐབས་སུ་གང་ལྟར་ཅིག་པོ་རོ་སི་ཕྱོགས་ཀྱི་ད་གནམ་གཤིས་དེ་ག་ལ་གང་འཚམ་བས་དེ་ད་ཅིག་གྲང་པོ་ལ་ཡང་ག་ལ་གང་འཚམ་ག་ལ་ད་ཅིག་སྨུག་པ་ཞེ་པོ་འཐིབས་བསྡད་འདུག་འོ་དེ་འདྲའི་གང་ལྟར་སྨུག་པ་དཀྱིལ་ནས་ད་གང་ལྟར་ཁོང་ཚོ་འཛུལ་ཤག་ལ། ད་ག་རེ་སྨུག་པ་དཀྱིལ་ནས་འཛུལ་སྐབས་སུ་ཁོང་ཚོ་ལ་ཁེ་བཟང་དེ་ག་རེ་ཟེར་ན་ད་དེའི་སྐབས་སུ་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ནི་ཁོང་ཚོ་བཀག་ཡ་དེ་བཀག་ཐུབ་ཡ་དེ་དཔེ་ཁག་པོ་རེད་བ། ག་རེ་ཟེར་ན་མི་མེད་གནམ་གྲུ་བཏང་ཡོང་སྐབས་སུ་ད་ཅིག་བར་སྣང་གཙང་མ་ཡིན་ན་རེད་གང་ལྟར་གནམ་གཙང་མ་མིན་ན་བཏང་ཡ་ཁག་པོ་ཆགས་ཡོད་རེད་བ། གང་དཔེ་ཏག་ཏག་མཐོང་གི་ཡོད་མ་རེད། ག་རེ་ཟེར་ན་མི་མེད་གནམ་གྲུ་བཏང་མཁན་གང་ལྟར་ཅིག་དམག་མི་ངོས་ནས་ད་ཁོང་ཚོ་ཡི་གང་ལྟར་བས་གང་ལྟར་དམག་རྒྱག་སྟངས་ད་ག་རང་རེད་བ། གང་ལྟར་ད་ཅིག་གང་ལྟར་མི་མེད་གནམ་གྲུ་བཏང་རྗེས་ཨ་ནི་དམག་མི་འཛུལ་མཁན་ཡིན་ན་རེད་གང་ལྟར་དམག་མི་དེ་ཚོ་བཀག་གི་རེད་བ། དེ་ན་གང་ལྟར་དེ་འདྲའི་སྨུག་པ་མང་པོ་དཀྱིལ་ལ་ཁོ་ཚོ་འཛུལ་ཐུབ་ཀྱི་མ་རེད་བ། དེ་ཁོ་ཚོ་གང་ལྟར་ཧ་གོ་གི་མ་རེད་བ། འོ་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་ཁོ་ཚོ་གོ་སྐབས་ཟིན་རྗེས་ཨ་ནི་ཕ་གི་ཕྱོགས་ནས་འཛུལ་ཤག་ལ། ད་དེ་ཡང་ཅིག་ད་ཡུཀ་རེན་དེར་ད་ཅིག་དམག་མི་ངོས་ནས་ད་བརྙན་ཐུང་དེར་བསྟན་གྱི་འདུག་གང་ལྟར་ཅིག་ར་ཤི་ཡ་དེར་ད་དམག་མི་ཁུར་མཁན་གྱི་མོ་ཊ་ཟུར་བ་ཡང་མ་གང་ལྟར་སྦག་སྦག་དེར་གཉིས་གསུམ་ཙམ་ད་གཏོར་གྱི་ཡོད་དེ་གནས་ཚུལ་ཐོན་གྱི་འདུག་བ། ད་ཡིན་ན་གང་ལྟར་ཁ་སང་དེར་གནམ་གཤིས་ལ་བརྟེན་བྱས་དམག་མི་ག་ལ་གང་འཚམ་ཅིག་པོ་རོ་སི་ཀོ་ནས་འཛུལ་ཚར་ཤག་ལ། ད་དེ་ཡང་ད་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་བྱས་ན་ར་ཤི་ཡའི་དམག་མི་ཕལ་ཆེར་ད་200 300་དེ་འདྲ་ཅིག་གང་ལྟར་ས་ཁུལ་པོ་རོ་སི་ནང་ལ་ད་ཅིག་འཛུལ་ཚར་ཤག་ལ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་ས་ཁུལ་གལ་ཆེ་ པོ་རོ་སི་ཀོ་དེ་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡག་ད་ཉེན་ཁ་ཤོར་སླེབས་ཚར་ཤག་ལབ་རེད། ད་འདི་རྦད་དེ་ད་སྡུག་ས་ནས་ཤོར་ན་ད་ཕལ་ཆེར་ཤོར་ཡ་རེད་ཤག་ལབ་རེད། ད་འདི་ག་རེ་ཟེར་ན་དང་པོ་དེ་ལ་མདང་དགོང་དུ་ར་ཤི་ཡའི་དམག་མི་དེ་འདྲ་འཛུལ་བ་ནི་དེ་ཙམ་མ་གང་ལྟར་ཕ་གི་ཕྱོགས་ན་ད་ཅིག་ར་ཤི་ཡའི་གི་དམག་མི་བཏང་སྟངས་དང་གང་ལྟར་དམག་མི་གི་གྲངས་ཚད་ཅིག་འདུག་བ། འདི་རྦད་དེ་ཚད་ལས་བརྒལ་བ་རེད་འདུག་བ། ཕལ་ཆེར་འབུམ་གཅིག་དང་ཁྲི་ལྔ་དེར་བཏང་འདུག་བ། ད་འདི་ཤུགས་ལ་རྡོག་རྡོག་གང་ལྟར་ད་དེའི་ས་ཁུལ་དེ་གལ་ཆེ་བོ་ཞེ་པོ་ཆགས་ཡོད་སོང་ཙང་ད་དེ་དང་པོ་ལམ་སང་དེ་ཟ་ཡ་ཐབས་ཤེས་བྱེད་འདུག་བ། ད་གལ་སྲིད་པོ་རོ་སི་ཟ་ཐུབ་པ་ན་དེའི་སྐབས་སུ་གང་ལྟར་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་གྲོང་པ་ཚང་མ་གི་སྒོ་དེ་ཟ་ཚར་རྒྱུ་ཡིན་ལབ་རོ། ད་གང་ལྟར་སྒོ་དེ་ད་འཛུལ་ཐུབ་རྒྱུ་དེ་ཡིན་ལབ་རོ། ད་ཅི་ད་སྒོ་འཛུལ་ཚར་རྗེས་ད་ལམ་སང་ཚང་མ་ཟ་ཡ་ད་ཡ་མ་རེད་དེ་གང་ལྟར་སྒོ་ནང་ན་འཛུལ་ཐུབ་རྒྱུ་ར་ཡིན་ལབ་རོ། འོ་དེ་འདྲ་སོང་ཙང་དེ་ཟ་ཡ་ཆེད་དུ་དེ་འདྲའི་གང་ལྟར་བས་དམག་མི་བཏང་འདུག་ལབ་རོ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ད་ལྟའི་ཆར་ད། གནས་སྟངས་དེ་ཞེ་པོ་ཅིག་ཛ་དྲག་པོ་ཅིག་སྒང་ལ་སླེབས་བསྡད་འདུག་བ། ད་དེ་ཡང་དཔེར་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ནི་དམག་མི་དེ་འདྲ་གི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་ད་ཅིག་ད་འདི་ར་ཤི་ཡ་དང་ཡུཀ་རེན་དམག་དེ་སྒང་ལ་ཉམས་ཞིབ་བྱེད་དེ་འདྲ་གི་ཚོགས་པ་ཞིག་འདུག་བ། ད་ལྟ་ཌིབ་སི་ཊེཊ་ལབ་མཁན་ཞིག་འདུག་བ། འོ་ཁོང་ཚོ་ལབ་ཡ་བྱས་ན་ད་གང་ད་ལྟ་ཚེ་ལ་དམག་རྒྱག་སྟངས་དེ་ག་འདྲ་རེད་ཟེར་ན་ད་དེ་ད་ཡུཀ་རེན་གྱི་ས་ཁུལ་ལ་ཡང་ས་ཁུལ་ཡང་མིན་ད་གྲོང་གསེབ་པོ་རོ་སི་ཀོ་ཚོ་ནང་ད་ཅིག་ཐོག་བརྩེགས་ཁང་ཆེན་མང་པོ་ཡོད་རེད། འོ་དེ་འདྲ་སོང་ཙང་ད་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ག་འདྲ་འདྲ་ཆགས་ཤག་ལབ་ན། དཔེར་ན་ཐོག་བརྩེགས་ཁང་ཆེན་གཞན་པ་གཅིག་ན་ཡུཀ་རེན་དམག་དཔོན་ན་དེའི་འགྲམ་སུ་ལ་ཡོད་རྒྱུ་ཐོག་བརྩེགས་ཁང་ཆེན་ན་ར་ཤི་ཡའི་དམག་མི་ལ་སླེབས་ཚར་ཤག་ད་དེ་ཤུགས་ལ་རྡོག་རྡོག་ཞེ་པོ་ཉེ་བོ་སླེབས་ཚར་རོ། ཨ་ནི་དེ་ཙམ་མ་ཡིན་པ་ར་ཤི་ཡའི་དམག་མི་ངོས་ནས་རྦད་དེ་ད་ཡུཀ་རེན་གྱི་དམག་མི་ཡོད་ས་གི་ཐོག་བརྩེགས་ཁང་ཆེན་དེ་རྦད་དེ་ཟ་ཡ་གི་ཐབས་ཤེས་བྱེད་འདུག་ལབ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕེ་ད་པོ་རོ་སི་ཀོ་སྲུང་སྐྱོབ་བྱེད་མཁན་གྱི་ཡུཀ་རེན་གྱི་དམག་མི་ཚོ་ད་མཐའ་བསྐོར་བའི་ཉེན་ཁ་ཡོད་དེ་རེད། ཁོ་ཚོ་ད་གནས་ཚུལ་དེ་ར་བསྟན་གྱི་འདུག་ཨ་ནི་དམིགས་བསལ་གྱི་ད་ཡུཀ་རེན་གྱི་ཚོགས་པ་འདི་ཌིབ་སི་ཊེཊ་ཁོ་ཚོ་བསྟན་རྒྱུ་གནས་ཚུལ་ཚོ་ད་དེ་ཚོ་རྫུན་མ་དེར་གས་མ་རོ། ད་དེ་ཚོ་ར་ཤི་ཡ་ལ་ཕར་ཕྱོགས་ནས་གས་བསྟན་གྱི་ཡོད་མ་རོ། ད་དེ་ཚོ་ཁོ་ཚོ་ངའི་གནས་ཚུལ་བསྟན་གྱི་རེད། འོ་དེ་འདྲ་སོང་ཙང་གང་ད་ལྟའི་ཆར་ད་པོ་རོ་སི་ཀོ་གནས་སྟངས་དེ་ཞེ་པོ་ཅིག་ཛ་དྲག་པོ་གང་ལ་དེ་སླེབས་ཐལ་ཆེ། ད་དེ་ཡང་སྤྱིར་བཏང་ཁ་སང་ཚེས་10་ཙམ་ནས་འགོ་བཙུགས་བྱས་ད་པོ་རོ་སི་ཀོ་ནང་ལ་འགྲམ་སུ་ལ་ཡོད་རྒྱུ་དེ་ད་ཅིག་ས་ཁུལ་ལམ་དེར་ད་གྲོང་གསེབ་དེ་ད་མི་རེ་སྐེ་ལབ་མཁན་ཞིག་འདུག་བ། ད་དེ་ནང་ལ་ར་ཤི་ཡའི་དམག་མི་ཅིག་འཛུལ་གྱི་ཡོད་ཡིན་མ་ཁ་དེ་ཚོ་ཕྱོགས་ནས་ར་ཤི་ཡའི་དམག་མི་ཞེ་པོ་ཅིག་གང་ལྟར་ཕེ་ད་ཅིག་འཛིང་གི་ཡོད་གནས་ཚུལ་ཐོན་གྱི་འདུག་འོ་ད་དེ་འཛིང་ག་ནང་དེ་གང་ལྟར་ད་ཁ་སང་ཚེས་11་ཉིན་སོགས་ལ་ནི་ཧོབ་དེ་དེ་འདྲའི་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཅིག་བྱུང་བྱུང་། དེར་སོང་ད་རྡོག་རྡོག་གང་ལྟར་ཡུཀ་རེན་དམག་མི་ལ་དེ་འདྲའི་གང་ལྟར་ཕེ་ཁྱོང་ར་ནི་དེ་གི་མཉམ་དུ་ད་ངས་སྔོན་ལ་ལབ་ཡིན་པ་ཡུཀ་རེན་ཤར་ཙམ་མ་ཡིན་པ་ལྷོ་གི་གནས་སྟངས་དཔེ་ཛ་དྲག་ཆགས་ཡོད་ལ་ཆགས་འདུག་ལབ་ཡིན་པ། ད་དེ་ལྷོ་གི་གནས་སྟངས་དེ་ག་འདྲ་ཛ་དྲག་པོ་ཆགས་ཟེར་ན་ད་དེ་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ནང་ལ་ཨ་ནི་ཡང་ར་ཤི་ཡའི་དམག་མི་ལ་རྒྱལ་ཁ་གང་ལ་གང་འཚམ་ཐོབ་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་དེ་ཐོན་གྱི་འདུག་ཨ་ནི་ད་དེ་གི་གནས་ཚུལ་དང་ད་ར་ཤི་ཡའི་ཕྱོགས་ནས་ལབ་ཡ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་དེ་ད་ཅིག་དམག་མི་ཁྱོན་ཡོངས་ལ་སྟངས་འཛིན་བྱེད་མཁན་དེར་ད་ཅིག་དམག་དཔོན་མཐོ་ཤོས་ཡིན་པ་གང་ལྟར་དམག་སྤྱི་ཆེན་མོ་མཐོ་ཤོས་དེ་ད་ཨ་ལེག་སན་ཌར་སིར་སི་ཀི་ངོས་ནས་སྐད་ཆ་ད་རང་བཤད་འདུག་བ། གང་ལྟར་ད་ཅིག་ཛ་ཕོ་རི་ཤི་གི་གནས་སྟངས་དེ་ཞེ་པོ་ཛ་དྲག་པོ་ཆགས་ཤག་ཨ་ནི་ཛ་དྲག་པོ་ཆགས་སྟངས་དེ་རྡོག་རྡོག་གང་ལྟར་ཕ་གི་ཕྱོགས་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་དམག་མི་རྦད་དེ་ཕྱིར་འཐེན་ཆེ་བོ་བྱུང་འདུག་བ། ད་རྡོག་རྡོག་གང་ལྟར་ཕ་གི་ཕྱོགས་སུ་ལ་ཡོད་རྒྱུ་གི་ད་གྲོང་གསེབ་ཀྱི་བཟོ་རོགས་ཡང་མ་གང་ལྟར་ས་ཁུལ་ལྔ་ཙམ་ཅིག་བློས་གཏོང་བྱེད་དགོས་བྱུང་འདུག་བ། གང་ལྟར་ར་ཤི་ཡའི་དམག་མི་ལག་པ་ལ་ད་དམའ་རེ་རང་རེ་ཤར་འདུག་འདི་ག་རེ་ཟེར་ན་གལ་སྲིད་ད་རུང་ཁོ་ཚོ་ཕེ་དེ་ཚོ་སྲུང་བསྡད་རོགས་དེ་ཚོ་འཛིང་བསྡད་པ་ན་མཐའ་མ་གང་ལྟར་ཡུཀ་རེན་དམག་མི་སྲོག་ཤོར་བའི་ཉེན་ཁ་སླེབས་ཤར། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ད་དེ་ནི་ཕྱོགས་ནས་ཕྱིར་འཐེན་བྱེད་ཚར་འདུག་ད་དེ་ཤུགས་ལ་ས་ཁུལ་པོ་རོ་སི་ཙམ་མ་ཡིན་པ་ཛ་ཕོ་རི་ཤི་ནང་ལ་ད་དེ་དཀའ་ངལ་དེ་འཕྲད་ཡོང་གི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་དམག་སའི་ནང་ལ་ངའི་གནས་ཚུལ་གང་ལྟར་ད་ཡུཀ་རེན་དམག་མི་ལ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་འདུག་ད་དེ་ཡང་དཔེར་ན་པོ་རོ་སི་ཀོ་དང་ཛ་ཕོ་རི་ཤི་ཙམ་མ་ཡིན་པ་འདི་གི་མཉམ་དུ་ད་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་ལའོ་རེམ་ད་ལྟ་གྲོང་ཁྱེར་གལ་ཆེ་ཀུ་པན་ས་སུ་ནང་ལ་དཀའ་ངལ་འཕྲད་འདུག་བ། ད་ལྟ་ཁ་སང་ཚེས་11་ཉིན་སོགས་ལ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ད་ཅིག་གསལ་བསྒྲགས་བྱས་ལ། གསལ་བསྒྲགས་ག་རེ་བྱས་འདུག་ལབ་ན། ད་ལྟ་གྲོང་ཁྱེར་ཀུ་པན་ས་གི་ཤར་ཕྱོགས་སུ་ག་ལ་གང་འཚམ་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་ཡོད་གསལ་བསྒྲགས་བྱས་འདུག་བ། ད་ལྟ་དེ་བདེན་པ་ཡིན་ན་མ་གང་ལྟར་ཕ་གི་ནང་ལ་དཀའ་ངལ་ཞིག་འཕྲད་ཡོད་འདུག་བ། ད་དེ་ཡང་དཔེར་ན་ཀུ་པན་ས་སོགས་ལ་ད་ཅིག་ར་ཤི་ཡའི་ས་ཁུལ་ཟ་དང་མ་ཟ་དེ་དཔེར་ན་དེ་དང་འབྲེལ་བའི་ཐོག་ནས་ད་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲ་གསལ་བསྒྲགས་བྱས་འདུག་བ། གསལ་བསྒྲགས་ག་རེ་བྱས་འདུག་ལབ་ན་ཨ་ནི་ས་ཁུལ་ཀུ་པན་ས་དེ་ཚོ་ཕྱོགས་ནས་ར་ཤི་ཡའི་དམག་མི་ཞེ་པོ་ཞིག་མང་རུ་བཏང་གི་ཡོད་བ། ཨ་ནི་དམག་མི་ཞེ་པོ་ཞིག་དབོར་གྱི་ཡོད་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཕྱོགས་མང་པོ་ནས་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་འདུག་བ། དེ་ནས་གང་ལྟར་དཀའ་ངལ་འཕྲད་ཀྱི་ནས་གང་ལྟར་ཡུཀ་རེན་དམག་མི་ནས་ལས་སླ་པོ་ལ་གང་ལྟར་མགོ་བརྡ་གས་ཞུ་ཡ་རེད་མི་འདུག་ད་རྡོག་རྡོག་གང་ལྟར་ཁོང་ཚོ་ཐེངས་མ་ཞིག་ཕྱིར་འཐེན་བྱས། ཨ་ནི་དེ་ནས་རྗེས་ནས་ཡང་དམག་སྤྱི་གསར་པ་འཐབ་ཇུས་གསར་པ་ཡང་མ་གང་ལྟར་ཕེ་འཆར་གཞི་གསར་པ་དེ་བཏིང་བྱས་གང་ལྟར་ད་ཅིག་འཛིང་ངེས་ཡིན་པའི་དེ་རིང་གང་ལྟར་ཁོང་ཚོ་ཕེ་གྲ་སྒྲིག་དེ་འདྲ་བྱས་འདུག་བ། ད་དེ་ཡང་དཔེར་ན་ས་ཁུལ་པོ་རོ་སི་ནང་ལ་ད་ཅིག་ར་ཤི་ཡའི་དམག་མི་འཛུལ་ཐུབ་ཡ་ན་གང་ལྟར་གནམ་གཤིས་ལ་བརྟེན་ནས་འཛུལ་ཐུབ་པ་རེད། འོ་དེར་སོང་དེ་ལ་གཞིགས་པའི་ད་ཅིག་ཡུཀ་རེན་གྱི་མི་མེད་གནམ་གྲུ་ད་ཕེ་ཁ་ལོ་ད་ཅིག་མི་མེད་གནམ་གྲུ་དམག་རྒྱག་མཁན་གྱི་དམག་སྡེ་དེ་ཚོ་ངོས་ནས་ཡང་དེ་དང་གཞིགས་པའི་གྲ་སྒྲིག་ཅིག་བྱེད་དགོས་རེད། འོ་དེར་སོང་ད་གང་ལྟར་ད་ལྟའི་ཆར་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ཛ་ཕོ་རི་ཤི་ག་རེ་ཡིན་ན་མ་གང་ལྟར་ད་པོ་རོ་སི་ཀོ་དེ་ཞེ་པོ་ཅིག་ད་ཉེན་ཁའི་སྒང་སླེབས་བསྡད་འདུག་བ། ད་དེ་ཡང་དེ་ལྟར་ག་རེ་ཟེར་དེ་ གནས་ཚུལ་དབྱེ་ཞིབ་པ་ཡིན་ན་ཡང་མ་གང་ལྟར་ད་ཅིག་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་གྱི་ད་མང་པོ་ལབ་ན་ད་གང་ལྟར་པོ་རོ་སྐོ་ད་ཕར་ཅིག་ར་ཤི་ཡའི་དམག་མི་ལ་ཤོར་ད་དེ་པུ་ཏིན་ལ་རྒྱལ་ཁ་ཞེ་པོ་ཐོབ་ལབ་ཀྱི་འདུག་བ། ད་གང་ལྟར་དེ་ཐོབ་པའི་ཆེད་དུ་གང་ལྟར་ར་ཤི་ཡའི་ངོས་ནས་རྦད་དེ་བློས་གཏོང་ཞེ་པོ་བྱས་རེད་བ། ད་ལྟ་ས་ཁུལ་པོ་རོ་སྐོ་ཆེད་དུ་ཕལ་ཆེར་ད་ལོ་གཅིག་ཙམ་འཛིང་བསྡད་རེད་བ། ད་ལྟ་སྔོན་མ་ད་2023ལོ་ལ་ས་ཁུལ་གལ་ཆེ་བ་བག་མུར་དང་ཨ་ནི་དེ་རྗེས་ནས་84སྐབས་སུ་ད་ཨ་དིབ་ཀ་ཏུ་འཛིང་ང་ནང་ད་གི་པོ་རོ་སྐོ་ཞེ་པོ་འཛིང་རེད་བ། འོ་དེར་སོང་ཙང་ཨ་ནི་གང་ལྟར་ད་ཁོང་ཚོ་པོ་རོ་སྐོ་ལ་ཞེ་པོ་དོ་སྣང་བྱས་དེ་རྦད་དེ་ཞེ་པོ་གལ་ཆེ་རང་བཞིན་ཆགས་ཅིག་བརྩི་གི་ཡོད་སོང་ཙང་འཛིང་རེད་བ། ཨ་ནི་དེ་བརྩི་བ་ནང་ད་ཡི་ད་ཐོག་དེ་ཐོག་ནས་པུ་ཏིན་ལ་ག་ལ་གང་འཚམ་རྒྱལ་ཁ་ཐོབ་པས། ཨ་ནི་དེ་ཙམ་མ་ཡིན་པ་ད་དེའི་སྐབས་སུ་གང་ལྟར་ར་ཤི་ཡས་ག་རེ་ད་ཅིག་རྣམ་འགྱུར་བསྟན་བཟོ་རམ་གང་ལྟར་ཕེ་ཁོང་ཚོས་ད་ཁྱབ་བསྒྲགས་བཟོ་ར་ག་རེ་བྱས་ཉེན་ཁ་ཡོད་རེད་ཟེར་ན་ད་འདི་གང་ལྟར་ཕེ་དམག་སའི་ནང་ལ་ད་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་དེ་གཙང་མ་གཙང་རྐྱང་རེད་ཟེར། ད་དོ་དོ་གང་ལྟར་ཡུཀ་རེན་དམག་མི་ངོས་ནས་ད་ཅིག་གང་ལྟར་དྲག་པོའི་ཐོག་ནས་ར་ཤི་ཡའི་དམག་མི་ད་བཀག་ཐུབ་ཡ་ཡོད་མ་རེད་ཟེར། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཡུཀ་རེན་གྱི་ད་ཅིག་ཧྥ་རོན་ལན་ཚང་མ་ད་རྦད་དེ་ཁོ་ལེབ་ཆགས་ཟེར། ད་ཁོ་ལེབ་ལབ་ན་གང་ལྟར་ཕེ་ཡུཀ་རེན་གྱི་དེར་ད་ཅིག་ས་ཁུལ་སྲུང་དེ་ཉིད་ཀྱི་ད་དམག་མི་གི་གང་ལྟར་ཕེ་ད་ཅིག་ཁ་ལང་ཚོ་ཅིག་ཐིག་འདྲ་བོ་ཅིག་ཡོད་རེད། གང་ལྟར་ཕེ་ད་འཛིང་རགས་ཆེ་རུ་ད་དེ་འཛིང་རགས་ཚང་མ་རྦད་དེ་ད་འཐོར་ཚར་རེད། འོ་དེ་འདྲ་སོང་ཙང་ནི་ད་དེའི་སྐབས་སུ་ར་ཤི་ཡའི་དམག་མི་གླགས་ཁེལ་མེད། དེ་འདྲ་སོང་ཙང་ད་ཅིག་གྲོས་བསྡུར་བྱས་ནས་གང་ལྟར་དཀའ་ངལ་སེལ་གྱི་ཡོད། ཨ་ནི་གྲོས་བསྡུར་བྱས་ནས་དཀའ་ངལ་སེལ་ཙམ་མ་ཡིན་པར་དེའི་སྐབས་སུ་ར་ཤི་ཡའི་གཏན་འཇགས་ཀྱི་ཆ་རྐྱེན་སུ་ད་ཁས་ལེན་བྱས་ནས་ཡག་གི་རེད་ལབ་དེ་འདྲའི་གང་ལྟར་ཕེ་རྣམ་འགྱུར་དང་དེ་འདྲའི་གང་ལྟར་ཕེ་ད་ཅིག་ཁོ་ཚོ་ཁྱབ་བསྒྲགས་དེ་འདྲ་བྱས་ཉེན་ཁ་ཡོད་ལབ་པ་རེད། ད་འདི་ག་རེ་ཟེར་ན་དམིགས་སུ་བཀར་གྱི་ད་ལྟ་ཚེ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་གང་ལྟར་ཐབས་ཤེས་བྱས་ད་ཤུགས་སུ་ར་མང་པོ་ཞེ་པོ་ཞིག་བརྒྱབ་བྱས་འདི་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་གྱི་ཐབས་ཤེས་མང་པོ་བྱས་རེད་བ། ཨ་ནི་དམིགས་སུ་བཀར་གྱི་ཕར་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་བསྟུན་མཁས་དང་ད་ཅིག་གང་ལྟར་འབྲེལ་བ་མང་པོ་བྱས་རེད་བ། དེ་ནས་བསྟུན་མཁས་དང་འབྲེལ་བ་བྱས་ནང་ད་གི་ད་ལྟ་བར་དུ་དཀའ་ངལ་དེ་སེལ་ཐུབ་ཡོད་མ་རེད་བ། ད་དེ་རྡོག་རྡོག་གང་ལྟར་ར་ཤི་ཡའི་གཏན་འཇགས་ཀྱི་ཆ་རྐྱེན་དེ་ཡུཀ་རེན་དང་ཨ་རི་གཉིས་ཆ་གིས་ད་ལྟ་བར་དུ་ཁས་ལེན་བྱས་ཡོད་མ་རེད་བ། ད་དེའི་སྐབས་སུ་གང་ལྟར་ཨ་རི་གི་བསམ་བློ་ག་རེ་བཏང་གི་ཡིན་ན་མིན་ན་གང་ལྟར་ཡུཀ་རེན་གྱི་གང་ལྟར་ཆ་རྐྱེན་ཚོ་ཁས་ལེན་མ་བྱས་ཀྱི་ཐུག་ས་གཙོ་བོ་ཅིག་གང་ལྟར་འཛིང་གིན་ལབ་རོགས། ད་གང་ལྟར་ར་ཤི་ཡའི་ཆ་རྐྱེན་བསྟན་པ་ནང་ལྟར་གྱི་ས་ཆ་ཚོ་ཕར་ལས་སླ་པོ་རྩ་བ་ཉིད་སྤྲད་མེད། ད་གང་ལྟར་གྲོས་བསྡུར་ག་རེ་བྱས་ན་མ་བྱས་ན་ཆ་རྐྱེན་ག་རེ་བྱས་ན་མ་བྱས་ན་གང་ལྟར་ཡུཀ་རེན་ལ་ཐག་གཅོད་ས་ཆ་དེ་གང་ལྟར་ཚུར་ལེན་གྱི་ཡིན་ཟེར་དེ་འདྲའི་གང་ལྟར་བྱེད་སེམས་ཅིག་ཐོག་ནས་ད་ལྟ་བར་འཛིང་རུ་བ། ད་ཡིན་ན་ད་ལྟ་བར་འཛིང་ང་ནང་ལྟར་གྱི་ས་ཁུལ་གལ་ཆེ་པོ་རོ་སི་ཁ་ཕར་ཤོར་བ་ན་དེའི་སྐབས་སུ་ད་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་བས་ད་རྣམ་འགྱུར་བསྟན་གྱི་ཉེན་ཁ་ཡོད་ལབ་པ་རེད། ད་རྡོག་རྡོག་བྱས་ན་དེ་རིང་པོ་རོ་སི་ཁོ་ཤོར་ཚར་རེད་ཅེ་ན་ནི་སང་ཉིན་གནངས་ཉིན་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ཌོ་ནེ་སི་གི་གྲོང་ཁྱེར་གལ་ཆེ་ཤོས་ཡིན་ན་མིན་ན་ཡང་མིན་ན་ཌོ་ནེ་སི་གི་ད་ཅིག་ལྟེ་གནས་ལབ་དགོས་རེད་ཁོ་ལ་ད་ཅིག་ཕོ་བྲང་ཡིན་ན་མིན་ན་ད་ལྟ་སི་ལོང་ཝ་ཡན་སི་དང་ཁ་མ་ཊོ་ཀ་བ་ར་ཤི་ཡའི་དམག་མི་ལ་ཕར་ཤོར་རེད་ཉེན་ཁ་སླེབས་ཚར་བ། ཨ་ནི་གལ་སྲིད་སི་ལོང་ཝ་ཡན་སི་དང་ཁ་མ་ཊོ་ཀ་ཕར་ར་ཤི་ཡའི་དམག་མི་ལ་ཤོར་ར་ཡིན་ན་ཌོ་ནེ་སི་ག་ལ་གང་འཚམ་ཤོར་ཚར་རེད། ཨ་ནི་ཌོ་ནེ་སི་ག་ལ་གང་འཚམ་ཤོར་ཙམ་མ་ཡིན་པ་ཨ་ནི་དེ་ག་མཉམ་དུ་ཌོན་བྷ་སི་ཚང་མ་ཤོར་ཚར་བ། ད་ཚང་མ་འགྲིག་མ་སོང་། 90% གྲངས་ཤོར་ཚར་བ། ག་རེ་ཟེར་ན་ཌོན་བྷ་སི་ནང་ལ་ཡོད་ཀྱི་ལུ་ཧན་སི་ག་ལ་གང་འཚམ་ད་བརྒྱ་ཆ་རྦད་དེ་90% གྲངས་ར་ཤི་ཡའི་དམག་མི་ད་ཟིན་ཚར་བ། ད་ད་ལྟའི་ཆར་ཁོང་ཚོ་ཌོ་ནེ་སི་ཟིན་གྱི་རེད། ཨ་ནི་གལ་སྲིད་ཌོ་ནེ་སི་ནང་ལ་ཡོད་ཀྱི་ད་གྲོང་ཁྱེར་གལ་ཆེ་ཚོ་ར་ཤི་ཡའི་དམག་མི་ཟ་ཚར་ན་ད་ཌོན་བྷ་སི་ཤོར་ཚར་བ། དེར་སོང་དེའི་སྐབས་སུ་ད་ཆ་རྐྱེན་ཞིག་ཆ་རྐྱེན་དེ་ཡི་དེ་འདྲའི་གོ་སྐབས་ཁོ་རང་མི་འདུག་འོ་དེ་འདྲ་སོང་ཙང་ད་ར་ཤི་ཡས་དེ་འདྲའི་གང་ལྟར་བས་རྣམ་འགྱུར་དེ་ཨ་ནི་དམིགས་སུ་ད་དེ་གི་རྣམ་འགྱུར་དེ་ཡང་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་བརྟེན་ཡིན་གྱི་ད་ཉེན་ཁ་ཡོད་ལབ། ད་གང་ལྟར་ཡག་ཤོས་བྱུང་ན་ཡུཀ་རེན་ལ་ཕར་གནོན་ཤུགས་སྤྲད། ཡུཀ་རེན་ལ་ཕར་བཙིར་ཐག་བཏང་བྱས་དཀའ་ངལ་དེ་སེལ་ན་ཡག་གི་རེད། དེ་མ་སེལ་ན་གང་ལྟར་མུ་མཐུད་དམག་བརྒྱབ་བཏང་ན་ད་ཡུཀ་རེན་ཤར་ཚང་མ་ཤོར་གི་རེད། ཨ་ནི་ད་ཤར་ཙམ་མ་ཡིན་པ་དེ་གི་རྗེས་ནས་ད་རྦད་དེ་ད་ཤར་ནང་ལ་ཡོད་ཀྱི་ས་ཁུལ་ཌོན་བྷ་ཙམ་མ་ཡིན་པ་ད་དེ་ལས་གཞན་ནང་ཚོ་ཤོར་ཡ་ཉེན་ཁ་ཡོད་རེད། འོ་དེ་འདྲའི་གང་ལྟར་བས། ད་གང་ལྟར་བཙིར་ཐག་བཏང་དགོས་ཀྱི་ཡོད། གང་ལྟར་ད་ཅིག་རྣམ་འགྱུར་དེ་ཉེན་ཁ་ཡོད་ལབ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལྟ་ཟེར་ལ་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་ལ་མུ་མཐུད་དམག་རྒྱག་མཁན་ཅིག་ཐུག་ས་གཙོ་བོ་ཅིག་གང་མང་པོ་ལ་ཅིག་ཛེ་ལན་སི་ཀི་ནོར་གི་ལབ་རོགས་པས། ཛེ་ལན་སི་ཀི་ཨུ་ཚུགས་ཁོ་རང་བྱེད་ལབ་རོགས། འོ་དེར་སོང་ཙང་དེ་ཚོ་གང་ལ་ད་ཛེ་ལན་སི་ཀི་ཡང་བཙིར་ཐག་དེ་ལ་བཏང་ཡིན་དེ་འདྲའི་གང་ལྟར་ཉེན་ཁ་ཡོད་ལབ་ཡིན་དེ་འདྲའི་གང་ལྟར་ཕན་ཡང་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་གི་འདུག་ན་གང་ལྟར་དེ་འདྲའི་བསམ་ཚུལ་བཤད་མཁན་ཡོང་གི་ཡོད་ན་ད་ལྟ་དམག་སྒང་ལ་ཉམས་ཞིབ་བྱས་ན་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལ་བྱས་ན། ས་ཁུལ་ག་ས་དེ་ད་ང་ཚོ་ད་ལྟ་པོ་རོ་སི་ཀོ་དེ་ར་ཤི་ཡའི་དམག་མི་ལ་ཤོར་ཡ་དེ་ཨིན་ཇི་སྐད་དུ་མ་སོང་ན་symbolic winning འདྲ་བོ་རེད་ལབ། ད་symbolic ན་ན་ད་ས་ད་ཅིག་རྟགས་འདྲ་བོ་ཞིག་ག་ལ་ང་ཚོ་ད་ཅིག་རྟགས་མཚན་གྱི་གང་ལྟར་ད་རྒྱལ་ཁ་ཐོབ་རྒྱུ་མེད་དོ་strategically དེ་ཞེ་པོ་བས་དེ་ཧང་སང་དེ་གས་མ་རེད་ལབ། ད་སྤྱི་བཏང་ད་strategically ལབ་ན་ཐབས་ཇུས་རེད། ད་སྤྱི་བཏང་ད་ཐབས་ཇུས་རང་བཞིན་ཐོག་ནས་དེ་གལ་ཆེ་བོ་རེད། ག་རེ་ཟེར་ན། ས་ཁུལ་ཌོ་ནེ་སི་ནང་ལ་ད་ཅིག་ད་ཉི་མ་ཉི་མ་དམག་མི་ལ་རྒྱལ་སྒོ་ས་གི་ད་ང་ཚོ་རྒྱ་ལམ་ཡིན་ནའང་རེད། ཨ་ནི་མེ་འཁོར་ལྕགས་ལམ་ཚང་མ་དེ་ནས་འཁྱེར་འགྲོ་ཡི་འདུག་འོ་དེ་འདྲ་གི་ས་ཁུལ་གལ་ཆེ་ཤོས་ན་ད་དེ་ཐབས་ཇུས་རང་བཞིན་དུ་གལ་ཆེ་ཆགས་རུ་བ། དེ་ཡིན་ན་ཐབས་ཇུས་རང་བཞིན་དུ་གལ་ཆེ་ཆགས་ཡི་ཡོད་བ་ན་ཡང་དེ་ཟ་བ་བརྟེན་བྱས་ལམ་སང་ཌོ་ནེ་སི་ཚང་མ་ར་ཤི་ཡའི་དམག་མི་ལག་པ་ཤོར་རེད། ཡང་མིན་ན་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ད་གྲོང་ཁྱེར་གལ་ཆེ་ཀུ་པན་སི་ག་ཟེར་དེ་སི་ལོ་ཡན་སི་དང་ཁ་མ་ཊོ་ཤོར་དེ་ཁྱབ་གི་མ་རེད་ལབ། ད་ཚོ་བཤད་ན་གང་ལྟར་ཡུཀ་རེན་གྱི་ད་རུང་འགོ་ནས་འཆར་གཞི་དེ་འགོ་ནས་གྲ་སྒྲིག་བྱས་ཀྱང་ཡང་དེ་ར་ཤི་ཡ་ཅིག་བཀག་ཐུབ་པའི་རེ་བ་ཡོད། ཨ་ནི་བཀག་ཐུབ་པའི་རེ་བ་ཙམ་མ་ཡིན་པ། ད་ད་ལྟ་ཟ་རྒྱུ་གི་ཡང་པོ་རོ་སོ་ཚུར་ལེན་ཐུབ་པའི་རེ་བ་ཡོད་ལབ། འོ་དེར་སོང་ད་གང་ད་ལྟའི་ཆ་ལ་ད་ཅིག་བསམ་ཚུལ་དང་གླེང་སློང་བྱེད་མཁན་གང་ལྟར་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ད་ཡིན་ན་གང་ལྟར་གླེང་སློང་དང་ད་ཅིག་བསམ་ཚུལ་བྱེད་མཁན་འདྲ་མ་འདྲ་ཡོང་བ་ནང་དེ་ད་ངས་གནས་ཚུལ་ག་འདྲ་འདྲ་ཡོང་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤིག་ད་དེ་ཡང་སྤྱིར་བཏང་ད་ལྟའི་ཆ་ལ་ད་བརྒྱ་ཆ་མང་ང་དེ་གང་ལྟར་ག་རེ་ཚོད་དཔག་བྱས་ཟེར་ན་ད་པོ་རོ་སི་ཀོ་ད་ཕལ་ཆེར་ཤོར་གི་ལབ་ད་ར་ཤི་ཡ་དམག་མི་ལབ་པ་ར་རོ། ད་ཡིན་ན་པོ་རོ་སི་ཤོར་ཚར་རེ་རྗེས་ནི་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གནས་སྟངས་དེ་ག་འདྲ་ཆགས་ཀྱི་འདུག་ཨ་ནི་དམིགས་སུ་བཀར་བྱས་ག་རེ་ཟེར་ད་ཅིག་ཁོ་གཉིས་བར་ལ་གྲོས་བསྡུར་བྱེད་ཀྱི་ད་གནས་སྟངས་དེ་ག་འདྲ་ཆགས་ཨ་ནི་དེ་ལས་གལ་ཆེ་དེ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་སྲིད་ཇུས་ག་འདྲ་འདྲ་ཟིན་གྱི་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཀྱི་ད་དེ་ཡང་སྤྱིར་བཏང་ད་ལྟའི་ཆ་ལ་པོ་རོ་སི་ཤོར་གས་དང་ད་ཅིག་ཕྱོགས་གཞན་ད་རྦད་དེ་མང་ག་ཉུང་ག་ཞུ་གི་འདུག་དམག་མི་ཁོ་རང་རྦད་དེ་ད་གང་ལྟར་ཡུཀ་རེན་དམག་མི་གཅིག་ལ་ར་ཤི་ཡའི་དམག་མི་10་དེར་ཡོང་བསྡད་ཀྱི་འདུག་བ། ད་དཔེར་ན་སྔ་མ་ང་ཚོ་བོད་ཤོར་བའི་སྐབས་སུ་དེ་འདྲ་རོ་རེད་དོ། རྦད་དེ་དམག་མི་མང་ག་ཉུང་ག་ཤོར་ནས་དེ་རྦད་དེ་བརླག་གི་མི་འདུག་འོ་དེ་ནང་ལ་གང་ལྟར་ད་ལྟའི་ཆ་ལ་ཕེ་ཆགས་ཀྱི་གནས་སྟངས་འདྲ་བོ་ཅིག་རེད་བྱའོ། ད་དེ་ར་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆ་ལ་དམག་སའི་གནས་སྟངས་དེ་ཞེ་པོ་ཛ་དྲག་པོ་ཞེ་པོ་ཅིག་གང་ལྟར་ཞེད་སྣང་ཚ་བོ་ཅིག་སྒང་ལ་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན། ད་འདི་ད་ལྟ་ཁ་སང་ག་ཟེར་དེ་ད་ཕལ་ཆེར་ཚེས་ད་10་ཙམ་ནས་འགོ་ཚུགས་བྱས་ད་ལྟ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ལྟ་ང་ཚོ་ལྐོག་ཟ་རུལ་སུངས་དེ་སྒང་ལ་ད་ལྟ་ཞིབ་བྱེད་མཁན་གྱི་ད་ཡང་མིན་བརྟག་དཔྱད་བྱེད་མཁན་ཚོགས་པ་ཡོད། ད་དེ་གི་ཚོགས་པ་ཚོ་ངོས་ནས་ཨ་ནི་ཡུཀ་རེན་གྱི་དེ་ད་ཅིག་ད་ང་ཚོ་ཁ་ལོ་ད་ཅིག་ད་གེས་དང་སྣུམ་དང་ད་ཅིག་ག་ད་ཆུ་ཚོད་དེ་ཚོ་སྒང་ལ་བདག་པོ་རྒྱག་མཁན་གྱི་དེ་ཚོ་སྒང་ལ་ལྟ་དེ་ནས་ཡང་མ་འགན་འཁུར་མཁན་གྱི་ད་ཅིག་ཨིན་ཇི་སྐད་ཤོད་ན་མི་ནི་སི་ཊར་ཡང་མིན་ན་བཀའ་བློན་བྱེད་འོ། ད་དེའི་བཀའ་བློན་དེ་ལ་གང་ལྟར་ཕར་ཁོང་ཚོ་གི་བརྟག་དཔྱད་བྱས་ནས་བརྟག་དཔྱད་བྱས་ཙམ་མ་ཡིན་པ་ད་གང་ལྟར་ཁོ་ག་ལ་ཅིག་དེ་འདྲའི་ལྐོག་ཟ་རུལ་སུངས་དང་འབྲེལ་བའི་གང་ལྟར་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཁོ་གང་ལྟར་ལས་གནས་ནས་ད་གནས་དབྱུང་བཏང་ཡོད་དེ་འདྲའི་གང་ལྟར་ཕེ། ད་གནས་ཚུལ་རོ་གང་དེ་དེར་གནས་ཚུལ་དེ་ཙམ་མ་ཡིན་པ་ད་དེ་གང་ལྟར་ཅིག་ལས་འགུལ་སྤེལ་སོང་ནང་ལ་ཛེ་ལན་སི་ཀི་ངོས་ནས་ཞེ་པོ་ཅིག་གང་ལྟར་ད་ཅིག་དེ་ར་བཏང་ཟེར་མ་དེ་ཚོ་རྦད་དེ་གལ་ཆེ་བོ་ཞེ་པོ་རེད། ད་འདི་ཙམ་མ་ཡིན་པ་གང་ལྟར་ད་ཅིག་སུ་ཅིག་གང་ལྟར་ལྐོག་ཟ་རུལ་སུངས་དང་འབྲེལ་བ་ཡིན་ན་དེ་ཡིན་གཅིག་གང་ཅིག་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་ཐག་གཅོད་དེར་བྱེད་དགོས་ཀྱི་ཡོད་དེ་རེད། གང་ལྟར་བས་སྐད་ཆ་འདྲ་བོ་བཤད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་ཁ་ཟེར་དེ། ཡུཀ་རེན་ངོས་ནས་དེ་འདྲ་གི་ད་ཅིག་བྱེད་གལ་དང་ད་དོག་དེ་འདྲ་གི་ལས་འགུལ་སྤེལ་མཁན་ད་འདི་ག་རེ་ཟེར་ན་ད་ལྟ་ཁ་སང་དང་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་ད་སོ་ར་གསལ་བོ་ཞིག་ཀྱང་བཏང་སོང་ང་། ད་ག་རེ་གསལ་བོ་བཏང་ཟེར་ན་ད་ཡུཀ་རེན་དེ་ཚོ་ཡུ་རོབ་ལ་འཛུལ་ཐུབ་ཡས་ཀྱི་རེ་བ་ཞེ་པོ་ཞིག་འདུག་ཟེར། ད་ཡིན་ན་རེ་བ་ཡོད་ནང་ད་གི་གང་ལྟར་ཆ་རྐྱེན་ཁ་ཤས་ད་རུང་ད་ཏག་ཏག་ཚང་གི་མི་འདུག་ཟེར། ད་འདི་གི་ཆ་རྐྱེན་དེ་ག་རེ་ཟེར་ན་ཨ་ནི་ཡུཀ་རེན་འདྲ་བོ་ཆ་མཚོན་པ་ན་ད་ཡུ་རོབ་ནང་ལ་ལྐོག་ཟ་རུལ་སུངས་མང་ཤོས་ཀྱི་རྒྱལ་ཁབ་དེ་རེད་འདུག་ད་སོང་དེ་ཚོ་སྒང་ལ་དེ་ཞེ་དྲག་ཅིག་གང་ལྟར་ད་རུང་ལས་འགུལ་གང་ཡང་སྤེལ་གྱི་མི་འདུག་ཟེར། ཨ་ནི་ལས་འགུལ་སྤེལ་ཚབ་ལ་ད་ཁ་སང་དུ་ད་ཅིག་ཡུཀ་རེན་གྲོས་ཚོགས་ནང་ལ་ཏིག་ཙམ་ད་ཁྲིམས་འཆར་རྙོག་དྲ་ཆེ་བོ་ཅིག་ག་རེ་ཟེར་ན་ཨ་ནི་དེ་འདྲའི་གང་ལྟར་ད་ཅིག་ལས་འགུལ་སྤེལ་མཁན་ཚོགས་པ་ཅིག་སྒོ་བརྒྱབ་པའི་གནས་སྟངས་ད་བྱུང་རུ་བ། འོ་དེ་འདྲ་གང་ལ་གཞིགས་བྱས་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ཁ་སང་དེ་འདྲ་ལབ་པ་ནང་ད་ཡིག་ད་གང་ལྟར་དེ་ལ་གཞིགས་པའི་ཡུཀ་རེན་གོམ་པ་ཞིག་རྒྱག་གི་ཡོད་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་དེ་མཉམ་དུ་ཡང་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ཚེས་12་ཀྱི་ཉིན་ཚོ་ལ་ཨ་ནི་ར་ཤི་ཡའི་དེ་རེད་ད་ཅིག་ཕྱི་སྲིད་བཀའ་བློན་དེ་འདྲ་ལེབ་རོབ་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་རེ་སྐུལ་འདྲ་བོ་ཅིག་ག་རེ་ཞུས་ཤག་ལབ་ན། ད་དེ་ད་ཨ་རི་དང་ར་ཤི་ཡ་གཉིས་བར་དེ་རེད་ད་ཅིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཆིངས་ཤིག་ཡོད་པ། ད་དེ་གི་ཆིངས་དེ་ཕལ་ཆེར་2025་ཚོ་ནས་གང་ལྟར་ད་ཅིག་དེང་ཚོགས་འདུག་དེ་སོང་ད་དེ་ཆིངས་དེ་འགོ་ནས་ཕར་གང་ལྟར་ད་ལོ་གཅིག་གང་ལྟར་ཕྱིར་འགྱངས་དང་ག་དེ་འགྱངས་བྱས་དེ་འདྲ་གང་ལྟར་བས། རེ་བ་ཚུར་ལ་བཞེས་ཡོད་ག་ད་གནས་ཚུལ་ཅིག་དེང་སང་དེ་ཡང་སྤྱིར་བཏང་དེ་འདྲ་གི་དེ་འགྱངས་བྱས་ཡི་གང་ལྟར་འདོད་པ་དེ་ར་ཤི་ཡ་ལ་ཡོད་པ་དེ་འདྲ་ཁ་སང་དུ་ཕལ་ཆེར་ཟླ་བ་གཅིག་སྔོན་ལ་དེ་བསྟན་ཡིན་པ། ད་ཡིན་ན་དེ་བསྟན་པ་ན་དེ་སྐབས་སུ་གང་ལྟར་ཨ་རིའི་དམིགས་བསལ་དེ་ལ་ད་ཅིག་ལན་སྤྲད་ཅིག་གང་ལན་ཅིག་གང་ལྟར་སྤྲད་ཡིན་ཟེར་མ་དེར་སོང་ད་གང་ལྟར་དེ་ཆེད་ལ་འགོ་ནས་དེ་འདྲ་གང་ལྟར་བས་རེ་སྐུལ་འདྲ་བོ་ཞིག་བྱས། ད་ཡིན་ན་དེ་ཞུ་བ་ནང་ལྟར་གི་ད་ཅིག་ཨ་རིའི་ཕྱིར་འགྱངས་ཁྱིམ་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ཨ་ནི་ད་དེ་གི་མཉམ་དུ་ད་དེ་འདྲ་ཁ་ཟེར་དེ་ཡུཀ་རེན་གྱི་འདིར་ད་ཅིག་ར་ཤི་ཡའི་གང་ལྟར་སྣུམ་ཁང་དང་གེ་སི་གཏོར་སྐྱོན་དང་དེ་ད་རུང་མུ་མཐུད་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་ཁ་སང་ཚེས་11་ཉིན་སོགས་ལ་དེ་འདྲ་ད་སྔོན་མ་དེ་འདྲ་2014་ལ་ར་ཤི་ཡའི་ངོས་ནས་ད་ཅིག་ཟ་ས་རྒྱུ་དེ་རེད། ད་ཡུཀ་རེན་ས་ཁུལ་ཁུ་རི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་སྣུམ་གྱི་བཟོ་གྲྭ་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་འདྲ་ར་ཤི་ཡའི་ས་ཁུལ་ཨོ་རན་བག་ལབ་མཁན་ཞིག་ནང་ལ་ཡོད་རྒྱུ་ཡང་གང་ལྟར་སྣུམ་ཁང་བཟོ་གྲྭ་ག་ལ་གང་འཚམ་ཅིག་ལ་ཨ་ནི་ཡང་ཡུཀ་རེན་དེར་ད་ཅིག་གཏོར་སྐྱོན་དེར་བཏང་ཡོང་དེ་རེད། གནས་ཚུལ་ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ད་དེ་རིང་དུ་ཡིན་ཟེར་ཕལ་ཆེར་ཡུཀ་རེན་ངོས་ནས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གང་ལྟར་ཅིག་གཏོར་སྐྱོན་དེར་བཏང་ཡང་གང་ལྟར་ཐབས་ཤེས་བྱས་ཡོད་དེར་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་ཕྱི་ད་ཐེངས་མ་ཚོ་མཐའ་མ་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ག་ཟེར་དེ་ད་2025་ནང་ལ་དེར་ད་ཅིག་ཡུཀ་རེན་གྱི་ད་དཔལ་འབྱོར་གྱི་འགྲོ་སོང་ཡིན་ན་རེད། གང་ལྟར་ད་ཅིག་གང་ལྟར་རྒྱལ་ཁབ་ཁྱོན་ཡོངས་ཀྱི་འགྲོ་སོང་ཇི་ཡར་བ་འོ་ད་དེ་གི་འགྲོ་སོང་ད་ད་2026་ལ་བསྡུར་ན་གང་ལྟར་2026་ལ་ཡུཀ་རེན་ལ་རྒྱ་སྐྱེད་ཀྱི་དཀའ་ངལ་འཕྲད་ས་ལ་འོ་ད་གང་ལྟར་དཔལ་འབྱོར་ཐོག་ནས་ཡིན་ན་རེད། གང་ལྟར་དམག་ཐོག་ནས་གང་ལྟར་དཀའ་ངལ་ཅིག་འཕྲད་ཡིན་པ་འོ་ད་སོང་དེ་ལ་གཞིགས་པའི་ད་ཡུ་རོབ་དང་གང་ལྟར་ད་ཨ་རི་ཚོ་ངོས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ གནས་ཚུལ་ཨ་ནི་དེ་རིང་གནས་ཚུལ་ཐོན་པ་ནང་དེ་གང་ལྟར་འཇར་མ་ནི་གི་ངོས་ནས་2026ནང་ལ་གང་ལྟར་རྒྱབ་སྐྱོར་བྱེད་དུ་མང་རུ་བཏང་བའི་དེ་རིང་གང་ལྟར་བས་ད་གསལ་བསྒྲགས་དེར་བྱས་པའི་གནས་ཚུལ་ཅིག་དེ། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཁ་དང་དུ་མཐའ་མ་ད་གནས་ཚུལ་ཅིག་ལྷག་བྱས། ད་དེ་ཁ་སང་ད་ཁ་སང་ཚེས་ཁ་ཟེར་དེ་11ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་ཅིག་གསལ་བསྒྲགས་སོགས་ལ་གལ་ཆེ་བོ་ཅིག་ག་ཞིག་ལབ་ན། ད་དེ་ད་ཁ་སང་དུ་ད་ཅིག་ཁ་ཟེར་དེ་རྒྱ་གར་ངོས་ནས་ཨ་ནི་ར་ཤི་ཡའི་སྣུམ་ཉོ་ཡ་དང་འབྲེལ་བའི་ཐོག་ནས་ཨ་རི་དང་ར་ཤི་ཡ་ད་རྒྱ་གར་གཉིས་བར་ལ་ཚོང་གི་རྙོག་དྲ་ཞིག་འོ་ད་སོགས་ད་དེ་གི་རྙོག་དྲ་དུ་ད་ལྟའི་ཆར་ག་ལ་གང་འཚམ་ཅིག་སེལ་ཐུབ་ཀྱི་ཡོད་བ། ཡང་མ་དེ་ཚོ་ག་ལ་གང་ལྟར་ཁོང་ཚོ་ཅིག་གྲོས་བསྡུར་དེར་བྱེད་ཀྱི་ཡོད་དེ་རེད། གསལ་བསྒྲགས་འདྲ་བོ་ཅིག་བྱས་ན་དེའི་གསལ་བསྒྲགས་བྱེད་མཁན་རྡོག་རྡོག་གང་ལྟར་ཕལ་ཆེར་ད་ཁ་སང་ཚེས་10དང་11ནང་ལ་ཨ་ནི་ཁ་སང་རྒྱ་གར་དེར་སྐུ་ཚབ་ག་ལ་གང་འཚམ་ཞིག་ཕར་ར་ཤི་ཡ་ལ་འགྲོ་ཡོད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་ཚུར་གང་ལྟར་རྒྱ་གར་ལ་ཡོང་བ་དེ་འདྲ་གང་ལྟར་བས་གྲ་སྒྲིག་དེ་འདྲ་བྱེད་ཀྱི་ཡོད་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་པུ་ཏིན་འདི་ད་ད་ལོ་ད་ལྟ་2025མ་སོང་སྔོན་ལ་གང་ལྟར་རྒྱ་གར་ལ་ཐེངས་མ་གཅིག་ཕལ་ཆེར་སླེབས་ཡིན་བཟོ་ལྟར་སོང་ཙང་ད་2025མ་སོང་ལ་ནི་ད་ཟླ་བ་གཅིག་དང་ཟླ་ཕྱེད་ཙམ་ལྷག་ཡིན་མ་འོ་ལྟར་སོང་ད་དེའི་ནང་ལ་གང་ལྟར་པུ་ཏིན་ཚུར་སླེབས་ཀྱི་ཅིག་གྲ་སྒྲིག་བྱེད་པའི་གང་ལྟར་འཆར་གཞི་བཏིང་གི་ཡོད་དེ་རེད། གནས་ཚུལ་དེ་འོ་ད་དེ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ། ལགས་སོ། སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།